བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་7དང་། ཕྱི་ལོ་2012ཟླ་བ་3པའི་ཚེས་29གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་ལ་འཕྲལ་དུ་ལག་བསྟར་བྱེད་དགོས་པའི་དོན་ཚན་བཞི་ཅན་གྱི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་ཚེས་28ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་བརྒྱུད། རྒྱ་ནག་གི་སྲིད་འཛིན་ཧུ་ལ་འཕྲལ་དུ་ལག་བསྟར་བྱེད་དགོས་པའི་དོན་ཚན་བཞི་ཅན་གྱི་རེ་འདུན་འདི་དག་གནང་སོང་། ཧུ་ཅིན་ཐའོ་ཁོ་རང་གིས་འགོ་ཁྲིད་པའི་གཞུང་དེ་གིས་འདས་པའི་ལོ་9ལྷག་ཙམ་རིང་ལ་ཡ་གྲངས་ཉུང་མི་རིགས་ཀྱི་ས་ཁུལ་ནང་ལོགས་ལ་དཀའ་རྙོག་ཆེན་པོ་མང་པོ་ཅིག་གི་བཟོ་ཡས་ཀྱི་རྒྱུ་རྐྱེན་ཆགས་ཡོད་པའི་སོང་ཙང་། ད་ཧུ་ཅིན་ཐའོ་ཁོ་རང་གི་སྲིད་གཞུང་དུས་ཡུན་མ་རྫོགས་སྔོན་ལ་ཡ་ལོ་གཅིག་ཙམ་ཅིག་ལྷག་བསྡད་ཡོད་རེད། ལོ་རྗེས་མའི་ཕྱི་ཟླ་3པ་བར་དུ། འདིའི་དུས་ཡུན་ནང་ལོགས་ལ་ཁོ་རང་གིས་བཟོས་བཞག་པའི་གི་དཀའ་རྙོག་འདི་གའི་འདི་ཁོ་རང་རང་ལ་སེལ་ཡག་གི་འགན་ཡོད་རེད་ཟེར་ནས། ད་རིང་འདི་གསར་འགོད་ལྷན་ཚོགས་འདི་བརྒྱུད་ནས་ཞུ་ཡ་འདོད་པ་བྱུང་། གལ་སྲིད་དེ་ལྟར་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡང་འགན་འཁྱེར་མ་ཐུབ་མཁན་དང་འགན་མ་འཁྱེར་མཁན་གྱི་སྲིད་འཛིན་འདི་ཧུ་ཅིན་ཐའོ་ཆགས་འགྲོ་གི་རེད་ཟེར་ནས་འདི་གསལ་པོ་ཞུ་ཡ་བྱུང་། དེའི་སྔོན་ལ་ཡང་ང་ཚོས་རྒྱ་ནག་སྲིད་འཛིན་ཧུ་ཅིན་ཐའོ་ལ་ཡོངས་ཁྱབ་ཀྱི་ཕྱག་བྲིས་ཅིག་ཕུལ་བ་འདི་བསྐྱར་ལྡབ་ཞུས་པ་དང་སྦྲགས། གྲོས་ཚོགས་ནང་ལོགས་ལ་ཡང་སྤྱི་མོས་ཀྱི་གྲོས་ཆོད་བཞག་བཞག་པ་དང་། དེ་ཚོའི་ཐོག་ནས་ཨ་ནི་ཨ་རི་གི་ག་ཚོད་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་མཆོག་ལ་ཡང་ང་ཚོའི་རེ་འདུན་ཁག་བཞི་ཅིག་འཕྲལ་དུ་ཨ་ནི་ལག་བསྟར་དགོས་ཡ་དང་དམ་འཛིན་གནང་དགོས་ཡ་ཞུ་གི་ཡོད། གཅིག་དེ། རྒྱལ་སྤྱིའི་རང་དབང་ལྡན་པའི་གི་རྟོག་ཞིབ་ཚོགས་པ་བོད་ནང་ལོགས་ལ་ཡོང་བཅུག་དགོས་ཡ་དེ་གལ་གནད་ཆེ་ཤོས་ཆགས་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་ལས་འགུལ་སྤེལ་མཁན་ཚོ་ལ་ཕྱག་བྲིས་ཅིག་གནང་ཡོད་རེད། འགྲོ་ཡ་གི་འདོད་པ་ཡོད་པའི་རྣམ་འགྱུར་བཏོན་ཡོད་རེད། ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་ལོགས་ལ་རྟོག་ཞིབ་བྱེད་ཡ་གི་འདོད་པ་ག་ཚོད་ཡོད་པ་ཡིན་ནའི་རྒྱ་ནག་གཞུང་གི་ངོས་ལེན་མེད་པ་ཡིན་ན་འགྲོ་ཐུབ་ཀྱི་མེད་པ་དེ་གསལ་པོ་རེད། ང་ཚང་མ་མཁྱེན་གྱི་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་ནག་སྲིད་འཛིན་གྱིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་ཚོགས་ཆུང་དང་དེ་མ་ཡིན་པའི་གི་རང་དབང་ཅན་གྱི་གསར་འགོད་ལྷན་ཚོགས་ཚོ་ཨ་ནི་བོད་ནང་ལོགས་ལ་ཡང་ཡོང་བཅུག་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་འབོད་སྐུལ་དང་པོ་འདི་ཞུ་གི་ཡོད། གཉིས་པ་འདི་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་དང་བོད་ནང་ལོགས་ལ་ཞི་རྒོལ་བྱེད་མཁན་གྱི་བོད་མི་ཚོས་ཀྱི་དགོས་འདུན་བཏོན་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ལོགས་ལ་ཡང་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་ཡ་འདི་དགོས་འདུན་གཉིས་པ་ཡིན། གསུམ་པ་འདི་ད་ལྟའི་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་འདི་ནས་སྐྱོབ་ཡ་གི་ཆེད་དུ་ཨ་ནི་བོད་ནང་ལོགས་ལ་དམག་མི་ཕོན་ཆེ་བཏང་བཞག་པ་འདི་ཕྱིར་འཐེན་དགོས་ཡ་དང་། ཨ་ནི་བོད་མི་ཚོས་ཀྱི་ཐུགས་འདོད་མ་ཁེངས་པའི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཞིབ་འཇུག་བྱས་པའི་ཐོག་ནས་རང་དབང་གང་ལ་གང་འཚམ་ཅིག་འཕྲལ་དུ་སྤྲད་དགོས་ཀྱི་འདུག་ཟེར་ནས་གཞེན་སྐུལ་ཞུ་གི་ཡོད། བཞི་པ་འདི་བོད་པའི་དཀའ་རྙོག་ད་ཕུགས་བརྟན་རིང་པོ་ཐོག་ལ་ཡང་སེལ་ཐུབ་ཡ་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡང་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་ཨ་ནི་འཕྲལ་དུ་མིང་དོན་མཚུངས་པའི་བོད་རྒྱ་འབྲེལ་མོལ་འགོ་བཙུགས་དགོས་ཀྱི་འདུག་ཟེར་ནས་ཞུ་ཡ་གི་ད་དགོས་འདུན་བཞི་དེ་ད་རིང་དེ་ཧུ་ཅིན་ཐའོ་ད་ག་སླེབས་ཀྱི་ཡོད་པ་སོང་ཙང་དམིགས་སུ་བཀར་ནས་ཞུ་ཡ་འདྲ་བོ་ཅིག་འདུག་ཟེར་ཡིན་ཅིང་། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་གསར་འགོད་བསྒྲགས་གཏམ་ཞུ་ཡ་འདྲ་བོ་འདུག་ཟེར་ཡིན། ཚོགས་གཙོ་མཆོག་གིས་ད་དུང་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་ཚེས་28ཉིན་རྒྱ་གར་དུ་བྷི་རིགས་ཚོང་དོན་ལྷན་ཚོགས་སུ་ཡོང་བའི་སྐབས་དེར། བྷི་རིགས་ཚོང་དོན་ལྷན་ཚོགས་ཁོངས་སུ་ཡོད་པའི་རྒྱལ་ཁབ་བྷ་ར་ཛིལ་དང་ཨུ་རུ་སུ། རྒྱ་གར། རྒྱ་ནག་ལྷོ་ཨ་ཧྥི་རི་ཀ་བཅས་ཀྱི་འཐུས་མི་རྣམ་པས་ལྷན་ཚོགས་སུ་སི་རི་ཡ་དང་ཨི་རན་གྱི་གནད་དོན་ཙམ་མ་ཡིན་པར་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་གནད་དོན་དེ་ཡང་ངེས་པར་དུ་གླེང་དགོས་པའི་འབོད་སྐུལ་ཡང་གནང་སོང་། བྷི་རིགས། བྷ་ར་ཛིལ། ར་ཤི་ཡ། རྒྱ་གར། ཨ་ནི་རྒྱ་ནག་དང་སའུ་ཐ་ཨ་ཧྥི་རི་ཀ་ལུང་པ་ལྔ་གི་ད་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ལྔའི་གི་ཚོགས་ཆེན་འདིའི་ཐོག་ལ་ཡ་རྩ་བའི་དཔལ་འབྱོར་གྱི་དོན་དག་ལ་ཡ་གོ་བསྡུར་ཞུ་ཡ་དང་། ཨ་ནི་སི་རི་ཡ་དང་ཨི་རན་དང་དེ་འདྲའི་སྐོར་ལ་གོ་བསྡུར་ཞུ་ཡ་གི་ཆེད་དུ་འཛོམས་ཀྱི་ཡོད་རེད། དེའི་ཆེད་དུ་ཨ་རིའི་སྲིད་འཛིན་ད་ཕལ་ཆེར་ད་ལྟའི་དུས་ཚོད་བྱས་པ་ཡིན་ན་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་འབྱོར་ཟིན་པའི་གི་གནས་སྟངས་ཅིག་ཆགས་དགོས་ཀྱི་ཡོད་རེད། དེའི་གོ་སྐབས་དེ་ཟིན་ནས་ང་ཚོས་ད་ལྟ་བྷི་རིགས་ཀྱི་འགོ་ཁྲིད་ཚོ་ལ་དྲན་གསོ་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། བོད་ནང་ཛ་དྲག་གི་གནས་སྟངས་ད་དུང་མུ་མཐུད་ནས་གནས་བསྡད་ཡོད་རེད། རྒྱ་ནག་འགོ་ཁྲིད་ཚོས་བཙན་གནོན་ཐོག་ནས་བོད་མི་ཚོ་ལ་བཤུ་གཞོག་བཏང་བསྡད་ཀྱི་ཡོད་པ་འདི། རྒྱ་ཆེར་འགྲོ་བསྡད་ཀྱི་ཡོད་པ་འདི་ཁོང་ཚོས་མཁྱེན་རྟོགས་དགོས་ཡ་ཅིག་དང་། ད་ལྟ་བར་དུ་ བོད་ནང་ལ་ཡ་བོད་མི་30་རང་ལུས་མེར་སྲེག་བཏང་ནས་22་དེ་འདྲའི་འདས་གྲོངས་ཕྱིན་པའི་གནས་སྟངས་དང་། བརྒྱད་མེ་མདའ་བརྒྱབ་བྱས་ཨ་ནི་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་འདུག་སེ་ཐོན་ཡོད་རེད། བཙན་བྱོལ་ནང་ལ་ཡང་རྒྱ་གར་དང་བལ་ཡུལ་ནང་ལ་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་བྱས། ད་ད་རང་ཞོགས་ཀས་འཇམ་དཔལ་ཡེ་ཤེས་ལགས་ཁོ་རང་འདས་གྲོངས་སུ་བྱུང་བའི་ཐོན་པའི་འདས་གྲོངས་སུ་ཕྱིན་པའི་གི་གནས་ཚུལ་འདུག་ཐོན་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་ཚོགས་འདུའི་ནང་ལ་རེད། ད་ནང་བཞིན་གྱི་རྒྱལ་ཁབ་ཀྱི་དབུ་ཁྲིད་སོ་སོ་སོ་ཟུར་དུ་མཇལ་བའི་སྐབས་ལ་ཡིན་པ་ཡིན་ནའི། བོད་པའི་གནད་དོན་འདི་སི་རི་ཡ་དང་ཨི་རག་དང་གནད་དོན་གཞན་པ་ལ་མཉམ་དུ་ཨ་ནི་རྒྱ་ནག་འགོ་ཁྲིད་མཉམ་དུ་གླེང་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་ཤུགས་ཆེན་པོ་ཞུ་བ་དང་སྦྲགས་ནས། ད་རིང་གི་ཉིན་མོ་འདི་བོད་ནང་ལ་ཡང་རྒྱ་མི་གི་བཙན་འོག་ཐོག་ནས་ཨ་ནི་བོད་མི་ཁྲི་ཚོ། ད་ཞིང་པ་ཟེར་བ་རེད། ཞིང་བྲན་ཡར་ལངས་དེ་གས་དེ་བཅིངས་འགྲོལ་བཏང་ཡིན་ཟེར་བྱས་བྱས་དུས་དྲན་སྲུང་བརྩི་བོད་ནང་བྱེད་བསྡད་ཀྱི་ཡོད་རེད། བཅིངས་འགྲོལ་བཏང་ཡིན་ཟེར་ཡ་དེ་གི་ཚིག་དེ་བེད་སྤྱོད་བཏང་ནས་འདས་པའི་ལོ་53་ནང་ལ་ཡང་ཨ་ནི་བོད་པའི་གི་གནས་སྟངས་ཇེ་སྡུག་ཏུ་སོང་བ་དང་། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ནང་ནས་ད་མུན་ནག་གི་དུས་ཚོད་ཆེ་ཤོས་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་བཅིངས་འགྲོལ་ཟེར་བའི་ཚིག་དེ་ཚོ་ལ་ཡང་དེ་འདྲའི་དུས་སྟོན་གོ་སྒྲིག་ཞུ་ཡ་དེ་ཚོ་ལ་ཡང་མཐའ་གཅིག་ཏུ་དགག་བྱ་བྱེད་ཡ་དང་ངོས་ལེན་མ་ཞུས་པའི་ཐོག་ནས། ད་ལྟ་བར་དུ་རྒྱ་ནག་སྲིད་གཞུང་གིས་བོད་མི་ཚོ་ལ་ཡང་གདུག་རྩུབ་གཉའ་གནོན་བཏང་བཞག་པ་དེ་ག་དེ་རྩ་བ་ཉིད་ནས་བརྗེད་ཐབས་མེད་པའི་གནས་སྟངས་ཅིག་ཆགས་ཡོད་ཟེར་ནས་ད་རིང་གསར་འགོད་གསལ་བསྒྲགས་འདིའི་བརྒྱུད་ལམ་ཐོག་ནས་ཞུ་སྙིང་བྲོ་སོང་། ཡང་ཁ་སང་ཚེས་28་ཀྱི་ཉིན་དེར་བོད་མདོ་སྨད་རྔ་བ་རྫོང་ཐོག་ཏུ་ཡང་བསྐྱར་དགེ་འདུན་པ་ཞིག་གིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་བརྗོད་དོན་ལྟར་ན། རང་ལོ་20་ཡིན་པའི་གྲྭ་བློ་བཟང་ཤེས་རབ་ལགས་ཀྱིས་ཚེས་28་བོད་ནང་གི་ཕྱི་དྲོ་ཆུ་ཚོད་7་དང་སྐར་མ་10་ཙམ་ལ་རྔ་བ་ལྕགས་ཤང་ཐོག་གི་གཞུང་ལམ་ནས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་དྲག་རྩུབ་སྲིད་བྱུས་ལ་ངོ་རྒོལ་བྱས་རྐྱེན་སྐབས་ཐོག་ད་ག་རང་ལ་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་སྐབས་དེར་བོད་མི་ཚོས་ཁོང་གི་སྐུ་ཕུང་འཁྱེར་རྩིས་བྱས་ཀྱང་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པ་སོགས་སླེབས་ནས་བཙན་འཕྲོག་བྱས་ཡོད་པ་རེད་འདུག་གྲྭ་ཤེས་རབ་ལགས་ནི་དགུང་ལོ་9་ཙམ་ནས་ར་རུ་བའི་དགེ་ལྡན་བསྟན་པའི་གླིང་དགོན་པའི་ནང་ཆོས་ཞུགས་གནང་འདུག་པ་དང་། དེ་ནས་སྔ་ལོའི་ཟླ་བ་10་པའི་ཙམ་ནས་ཀིརྟི་དགོན་པར་མཚན་ཉིད་སློབ་གཉེར་གནང་ནས་ཟླ་བ་འདིའི་ཚེས་26་ཉིན་ཕྱིར་ཕ་ཡུལ་དུ་ལོག་པ་ཞིག་རེད་འདུག་རང་ལུས་མེར་སྲེག་གི་དོན་རྐྱེན་དེ་བྱུང་བའི་རྗེས་ནས་ལྕགས་ཤང་ཐོག་ཏུ་དྲག་ཆས་ཉེན་རྟོག་པ་སོགས་ཀྱིས་དམ་དྲག་ཤུགས་ཆེ་བྱས་ཡོད་པས་མ་ཚད། དེང་སྐབས་རྔ་བ་ཀིརྟི་དགོན་པའི་ནང་ལས་གནས་ཁ་གསལ་མེད་པའི་ལས་བྱེད་པ་ཡིན་ཟེར་བའི་རྒྱ་ནག་གཞུང་གི་མི་སྣ་300་ལྷག་གཏན་སྡོད་བྱས་ཤིང་། རྔ་བ་སྟོད་སྨད་བར་གསུམ་དུ་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་དམ་དྲག་མུ་མཐུད་བྱེད་བཞིན་པ་རེད་འདུག་རྒྱ་ནག་གཞུང་གིས་བོད་རིགས་ཐོག་ཆེས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ངོ་རྒོལ་མཚོན་ཆེད། ཟླ་བ་འདིའི་ཚེས་26་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཁ་སང་ཚེས་28་ཉིན་གྱི་སྔ་དྲོར་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་གནང་ཡོད་པ་རེད། བློ་ཕམ་པའི་གནས་ཚུལ་ལ། འཇམ་དཔལ་ཡེ་ཤེས་ལགས་ནི་ཁོ་རང་སྐུ་ཚེ་མ་ཟིན་པའི་ཐོག་ཆགས་ཤག་དབུས་བོད་མིའི་སྒྲིག་འཛུགས་ངོས་བཀའ་ཤག་དང་ད་ནང་བཞིན་ང་རང་སྒེར་ཐོག་ནས་འཇམ་དཔལ་ཡེ་ཤེས་གཙོས་པའི་ཁོ་རང་གི་ནང་མི་སྤུན་ཀྱག་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་ཡ་ཡིན། བཀའ་སྤྱི་གཉིས་ཀ་ཐོག་ནས་ད་ལྟ་བར་དུ་རེ་འདུན་ཞུ་དང་ཞུ་བཞིན་པ་ཡིན། ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་ཞི་བའི་ཐོག་ནས་སྤེལ་དགོས་ཡ་དང་ཁྲིམས་མཐུན་བྱེད་དགོས་ཡོད་པ་དང་ད་ནང་བཞིན་ཆེ་མཐོང་ལྡན་པ་བྱེད་དགོས་ཀྱི་ཡོད་པ་འདི་ད་ལྟ་བར་དུ་བཀའ་སྤྱི་གཉིས་ཀ་ཐོག་ནས་ལམ་སྟོན་ཞུས་ཡོད་རེད། འདི་ངེས་པར་དུ་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། དམིགས་བསལ་ད་ལྟའི་གནས་སྟངས་འདི་སྐབས་ལ་བོད་ཕྱི་ནང་གཉིས་ཀ་ལ་ཅིག་ཚོར་བ་ཤུགས་ཆེན་པོ་ཡོད་པའི་སྐབས་དེ་ལ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ཡོད་པ་ད་ནང་བཞིན་ཆེ་མཐོང་ལྡན་པ་ཐོག་ནས་སྤེལ་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཟེར་ན་ང་ཚོ་བཙན་བྱོལ་ནང་ལ་ཅིག་ཆབ་སྲིད་ཐོག་ནས་གོང་ས་མཆོག་གིས་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཀྱི་ཆབ་སྲིད་སྐུ་དབང་གནང་བའི་རྗེས་སུ་རྒྱ་ནག་གཞུང་ནས་རེ་བ་འཆར་གཞི་ག་རེ་བཏིང་གི་ཡོད་རེད་ཟེར་ན། བཙན་བྱོལ་སྒྲིག་འཛུགས་འདི་ནུས་མེད་ཆགས་ཡག་གི་རེ་བ་བྱེད་ཀྱི་ཡོད་རེད། རྩིས་ཤིག་རྒྱག་གི་ཡོད་རེད། འཆར་གཞི་བཏིང་གི་ཡོད་རེད། དེ་ཡིན་དུས་སྐབས་ལ་ཡང་མི་མང་མང་པོ་ཅིག་ནང་ཅིག་ཚོར་བ་ཤུགས་ཆེན་པོ་ཡོད་པའི་སྐབས་ལ་གོ་སྐབས་འཇུས་མི་སྲིད་པ་མ་རེད། གོ་སྐབས་འཇུས་བྱས་ཡང་སྤྱི་ཚོགས་ནང་ལ་ཡང་ཁོ་ གནས་ཚུལ་བཟོ་ཡ་གི་འབད་བརྩོན་བཟོ་སྲིད་པ་ཅིག་རེད། དེ་སོང་ཡོང་དུས་སྐབས་ལ་ཅིག་ཚོགས་པ་ཁག་འགན་འཁྱེར་མཁན་དང་ད་ནི་མི་མང་རྣམ་པ་ཚོ་ཐོག་ནས་གཟབ་གཟབ་བྱེད་དགོས་པ་ཅིག་དང་ལྷིང་འཇགས་པོ་བྱེད་དགོས་པ་ཅིག་དང་དམིགས་བསལ་གྲུང་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོང་གི་འདུག་འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། བཀའ་སྤྱི་གཉིས་ཀ་ཐོག་ནས་ད་ལྟ་བར་དུ་བོད་ནང་རང་སྲོག་མེ་ལ་ཕུལ་མཁན་དང་ནང་བཞིན་ད་རྒྱ་གར་ནང་ཕུལ་མཁན་ཁོ་རང་ཚོ་གི་རེ་འདུན་བཏོན་པ་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གང་ཐུབ་ཅི་ཐུབ་འཕེལ་ཡག་གི་འབད་བརྩོན་གནང་དང་གནང་བཞིན་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2པའི་ཚེས་7དང་སྤྱི་ཟླ་3པའི་ཚེས་29རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་སྣར་མ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པའི་དུས་རྒྱུན་གྱི་ཕྱག་ལེན་གནང་ཞུ་ཡས་མ་གཏོགས་ལས་གཞི་གསར་པ་རིགས་འགོ་འཛུགས་བྱས་ན་ངན་པ་ཡིན་པས་འཛེམ་པ་གནང་དགོས། ལྷག་པར་དུ་ཡང་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ཆང་སའི་རྟེན་འབྲེལ་སོགས་མ་བྱེད་ཀ་མེད་ཐུག་ན་བག་མེད་རྣམས་ཀྱིས་ཟློག་ཐབས་འདི་ངེས་པར་དུ་གནང་དགོས། པགས་ཀྱི་སྒྱེ་མོ་གཅིག་བཟོས་ནས་དེ་ལ་རྒྱན་ཆ་སོགས་ཆས་བཟང་གཡོགས་ལ་ཁ་རུ་བག་མའི་ཟན་སྟེར། དེ་བཞིན་དུ་མི་དགེའི་རྫས་བླུགས་ལམ་སུམ་མདོར་བསྐྱལ། དག་པ་གསེར་གྱི་རྡོ་དེ་འགྲོ་བའི་ཉེས་པ་ཐུབ་པར་གསུངས་ཡོད། བོད་ཟླ་2པའི་ཚེས་8དང་སྤྱི་ཟླ་3པའི་ཚེས་30རེས་གཟའ་པ་སངས་རིམ་གྲོ་ཟླ་སྐར་མགོ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་མ་ཟད་ས་བདག་རྩུབ་རིགས་དབུ་བླ་དང་ཉི་ནག་ཆུ་གཟའ་སོགས་ངན་པ་རྣམས་འཁེལ་གྱི་ཡོད་པ་མ་ཟད། ཁྱད་པར་དུ་རྒྱ་རྩིས་ཀྱི་ས་བདག་ཡན་གོང་འཁེལ་གྱི་ཡོད་པས་ཁྲི་འདོན་བྱེད་པ་དང་ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། ལྷ་བསང་དང་རླུང་རྟའི་དར་ལྕོག་འཛུགས་རྒྱུ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་སོགས་ཚོང་ལས་ཀྱི་རིགས་འགོ་འཛུགས་བྱས་ན་ངན་པ་མ་ཟད། ཁྱད་པར་དུ་དུར་གྱི་ནང་གི་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་ཤིན་ཏུ་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་ལས་དང་བྱ་བ་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་གང་དང་གང་ཡིན་ན་ཡང་འགོ་མ་བརྩམས་རང་བརྩམས་ཐུབ་ན། དེའི་ཉིན་ས་བདག་རྩུབ་པ་འདི་དག་གི་ཟློག་ཐབས་ཀྱི་གཏོར་བཅོས་ངེས་པར་དུ་གནང་དགོས། ཡན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་པོ། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གྱེས་ཅིང་། མཚན་ངན་གནོད་པ་ཐམས་ཅད་སོང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཅེས་བརྗོད་ན་ཡན་གོང་གི་ཉེས་པ་ཟློག་ཐུབ་པར་གསུངས་ཡོད། དབུ་བླ་གི་ཟློག་ཐབས་སུ་པགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་བླ་གི་ཉེས་པ་ཐུབ་པར་གསུངས་ཡོད། ཉི་ནག་གི་གཏོར་བཅོས་སུ་བཀའ་ཟུར་བཏང་ནས་ཇ་དར་གཙང་མ་དཀར་པོ་ཞིག་གནམ་ལ་འཕྱར་བ་དང་། ཉི་མ་ནག་པའི་སྐྱོན་ཡོན་ཐམས་ཅད་ཟློག་ཅིག་ཅེས་ཞལ་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་བཤད་ཡོད། ཡང་ན་སྐྱ་བའམ་ལྟོ་བའི་གོག་པོ་རྙིང་པ་ཐབས་ཆག་ཞིག་ཏུ་མེ་ཏོག་རང་འཐག་གཏད་བྱེད་དང་ཉུང་མ་དང་ཆང་གི་སྦང་རློན་གྱི་ཐལ་བ་ཤིང་བུ་སོགས་མི་དགེའི་རྫས་སོགས་ལྟོ་བའི་སྙིགས་རོ་དེ་བླུགས་ནས་ལམ་སུམ་མདོར་ཉི་མ་ནག་པོའི་སྐྱོན་ཟློག་ཅེས་བརྗོད་ནས་གཡུག་དེ་ནས་ས་དང་རྡོ་གཏོར་ནས་དེར་ཕྱི་མིག་མ་ལྟ་བར་ལོག་ན་ཉི་ནག་ཟློག་ཐུབ་ཀྱི་ཡོད། གཞན་ཡང་དེའི་ཉིན་ཕྱོགས་བསྐྱོད་སོགས་འགྲུལ་བསྐྱོད་མ་བྱེད་ཀ་མེད་ཆགས་སོང་ན་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚག་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལྷག་པར་དུ་ཡང་དུར་གྱི་གནམ་གྱི་དེའི་ཉིན་ཕུང་པོ་དུར་ཁྲོད་ལ་མ་གཏོང་རང་གཏོང་ཐུག་ན་གོང་གི་གཏོར་བཅོས་རྣམས་བགྱིས་པའི་སྟེང་དུ་དུར་གྱི་གནམ་གྱི་ཟློག་ཐབས་ཀྱི་གཏོར་བཅོས་འདི་ངེས་པར་དུ་གནང་དགོས་པ་ཡིན། པགས་ཀྱི་སྤྱང་ཀིའི་ཐོད་པ་ཅིག་བཟོས་ནས་གནམ་ལ་འཕྱར་བ་དང་། དེ་བཞིན་དུ་ཕག་གི་ཐོད་པ་བཟོས་ནས་ས་ལ་འབེབས་པ་དང་། སྣང་བརྒྱད་ཀྱི་གཟུངས་གང་མང་འདོན་ན་དུར་གྱི་གནམ་གྱི་ཉེས་པ་ཟློག་ཐུབ་པར་གསུངས་ཡོད། ཡིན་ན་ཡང་དེའི་ཉིན་ཀླུ་རྗེ་རིགས་ལངས་པ་དང་ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡིན། བོད་ཟླ་2པའི་ཚེས་9སྔ་མ་དང་སྤྱི་ཟླ་3པའི་ཚེས་31རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ལྷག་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་དངུལ་སོགས་རྒྱུ་ནོར་ཚུར་ལེན་པ་དང་གླ་འགུག་ཚེ་འགུག་བྱེད་པ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། ཁང་པ་གསར་རྒྱག་དང་ཉམས་གསོ་བྱེད་པ། ཁང་པ་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། རླུང་རྟའི་དར་ལྕོག་འཛུགས་པ། ཆང་སའི་རྟེན་འབྲེལ་བྱེད་པར་བཟང་བ་ཡིན། ཡིན་ན་ཡང་དེའི་ཉིན་གཤིན་གྱི་གནམ་གྱི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་གཤིན་པོའི་ཆེད་དགེ་ལས་སྟོན་མོ་སོགས་མ་བྱེད་ཀ་མེད་བྱུང་ན་གཤིན་གྱི་གནམ་གྱི་ཟློག་ཐབས་འདི་གནང་དགོས། པགས་ཀྱི་ཝ་མོ་ཞིག་བཟོས་ཏེ་སྲིན་མོ་ནག་པོའི་གཟུགས་བསྐྱོན་ལ། ལྷ་མོའི་གཟུངས་གང་མང་འདོན་ན། དེའི་དུས་སའི་སྙིང་པོའི་སྔགས་འདི་འབད་པས་སརྦ་ཨ་ག་ཛ་ཧ་རཱ་ཛ་ས་ཡ་མ་ཏི་སྭཱ་ཧཱ་གང་མང་བཟླས་པས་ཉེས་པ་ཐུབ་པར་གསུངས་ཡོད། ཐུགས་རྗེ་ཆེ་གནང་།